གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཅན་ཚ་རྫོང་ཁམས་ར་གྲོང་རྡལ་ཀ་ཏོག་གཞིས་ཀ་ནང་ན་ཡོད་གོ། ད་དེ་རིང་ང་ཚོ་གཞིས་ཀ་འདི་གི་བདག་མོ་ཡེ་ཤེས་མཚོ་མོ་ལགས་དང་མཉམ་དུ་ཁ་བརྡ་བཟོ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡེ་ཤེས་མཚོ་མོ་ལགས་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཅན་ཚ་རྫོང་དུ་གཏེར་འཁྲུངས་ཕུལ་ཞིང་། ཆུང་དུས་ནས་སྲོལ་རྒྱུན་རིག་གནས་དང་བོད་རྒྱ་ཡིག་རིགས་སོགས་ལ་བརྩོན་པ་ཆེན་པོ་བྱས་ནས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཡིག་རྒྱུགས་འཕྲོད། སློབ་ཆེན་མཐར་ཕྱིན་རྗེས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་དུ་བོད་ཡིག་རྩོམ་སྒྲིག་པའི་ཕྱག་ལས་གནང་། ཕྱི་ལོ་2016ལོར་རྒྱལ་ཁབ་ཀྱི་གཞིས་གྲོང་དར་སྤེལ་གཏོང་བའི་སྲིད་ཇུས་ཀྱི་དགོངས་པ་དང་བོད་རྒྱ་གཉིས་ཀྱི་སྲོལ་རྒྱུན་སློབ་གསོ་མྱོང་བ། རང་གི་ཕུགས་འདུན་མངོན་འགྱུར་ཡོང་ཆེད་གཞུང་གི་ལས་གནས་བསྐྱུར་ནས་ཕྱིར་ཕ་ཡུལ་དུ་ལོག་པ་དང་། ལོ་གསུམ་ལ་ཇུས་འགོད་དང་བཟོ་སྐྲུན་བྱས་རྗེས། 2018ལོར་ཀ་ཏོག་གཞིས་ཀ་ཞེས་པའི་རིག་གནས་ཡུལ་སྐོར་ཞབས་ཞུ་ལྟེ་གནས་འདི་དངོས་སུ་སྒོ་འབྱེད། དེ་སོང་ཡེ་ཤེས་མཚོ་མོ་ལགས་ཀྱིས་ཕ་ཡུལ་གྱི་ན་གཞོན་མང་པོའི་སྣེ་ཁྲིད་དེ་ཡུལ་སྐོར་རིག་གནས་ཇེ་ཡག་ཇེ་དགའ་ཡོང་བར་འབད་བརྩོན་བྱེད་བཞིན་འདུག། ད་གཞིས་ཀ་སྐྱིད་པོ་སྤྲོ་མོ་འདུག་གོ། བཀའ་དྲིན་ཆེ་ལགས། གཞིས་ཀ་ནང་ལ་ངོ་མ་ད་བྱ་ཞིག་གི་གསུང་སྐད་ཡོད་གི། ཤིང་ཡག་པོ་ཡོད་གི། ད་རུང་མེ་ཏོག་ཡག་པོ་འདུག་ཨ། རེད་རེད་གི། མེ་ཏོག་ཡག་པོ་འདུག། ང་ཚོ་ཉི་མ་ཁ་ཤས་ཀྱི་སྔོན་ལ་ལྷ་ས་ནོར་བུ་གླིང་ཁ་ལ་སོང་ཡིན་གོ། རེད། ནོར་བུ་གླིང་ཁ་ལ་འདི་འདྲའི་གི་ཉམས་འདྲ་པོ་འདུག། ཨོ་ཡ་ཨོ་ཡ། རྒན་ལགས། ད་འདི་ཕལ་ཆེར་དེ་ཨ་མདོ་ས་ཆ་གི་ནོར་བུ་གླིང་ཁ་ཡིན་གྱི་རེད། ཡ་ཡ། དེ་ཟེར་དགོས་ཡོད་ནི་རེད། ཁྱེད་དང་ཁྱོད་རང་མེ་ཏོག་ལ་ཅི་རེད་དགའ་པོ་ཡོད་པས། མེ་ཏོག་ཞིག་གི་དགའ་གི། ནང་གི་སུ་སྐལ་བཟང་མེ་ཏོག་ལ་ལྷག་ཏུ་དགའ་གི། ལགས་སོ། སྐལ་བཟང་མེ་ཏོག་ཟེར། ཁྱོད་ཚོ་ས་ཆ་གི་སྐལ་བཟང་མེ་ཏོག་ལ་ངོས་མེ་ཏོག་ག་འདི་ལ་ངོས་འཛིན། མེ་ཏོག་སྐལ་བཟང་མེ་ཏོག་ད་དེ་རིང་གི་འདི་ན་བཀྲམ་བཞག་ནོ་མེ་ཏོག་འདི་གི་ཉ་སྐལ་བཟང་མེ་ཏོག་ངོས་འཛིན་གི་ཡོད་གི། རེད་རེད། རེད་ལགས་རྒན་ལགས། དེ་རིང་ཏག་ཏག་རེད་སོང་ཙང་། ཨ་ཁུ་བྱམས་པས་ཡང་སྐལ་བཟང་མེ་ཏོག་རྩ། སྐལ་བཟང་མེ་ཏོག་རྩ་འགྲོ་དེ་མ་སོང་། སྐལ་བཟང་མེ་ཏོག་ངོ་མ་དེ་ག་རེ་རེད་ཟེར་ན། ཀ་ཏོག་གཞིས་ཀ་ན་ཡོད་རེད། ཟེར་ཤེས་ས་མ་རེད་གོ། རེད་རེད། ཨོ་ཡ། རེད་རེད་རེད། ད་ཤ་ཏོ་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་གྱི་སྐལ་བཟང་མེ་ཏོག་གི་སྐབས་དང་པོ་ལས་འབྲེལ་ཡག་པོ་བྱུང་སོང་། མི་མང་པོ་གི་རྒྱ་ཕྱི་ནང་གི་ད་གཟིགས་མོ་བ་མང་པོ་གི་དགའ་བསུ་ཆེན་པོ་བྱས་སོང་། ཨོ་ཡ་ཨོ་ཡ། རེད། དེ་ནས་ཡང་སྐབས་གཉིས་པ་གི་ལེ་ཚན་ལས་དེ་ང་ཚོ་གི་བོད་ཁུལ་གི་ད་ས་ཆ་སོ་སོ་སར་འགྲོ་གི་ཡོད། དེ་ཡིན་དུས་ང་ཚོ་ད་ལ་ལ་དེ་སྒྱུ་རྩལ་པ་རེད། ལ་ལ་དེ་དགེ་རྒན་ཆེན་པོ་རེད། ལ་ལ་དེ་ཡང་ང་ཚོ་སྲོལ་རྒྱུན་གྱི་ད་རིག་གནས་དང་ཨ་ཅེ་ལྷ་མོ་རྒྱུན་འཛིན་བྱེད་མཁན་ལ་སོགས་པ་མང་པོ་ཡོད་ར། ད་ང་ཚོ་ཁྱེད་རང་འདྲ་པོ་ཅིག་ཡིན་ན་ནས་ང་ཚོ་གི་སྐལ་བཟང་མེ་ཏོག་ནང་བདམས་ཡོང་དུས་ག་ཟེར་ན་ཅིག་ངོ་མ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོ་ནང་སློབ་མཐར་ཕྱིན་རེད། དེ་ནས་ལན་གྲུ་གི་ཀན་སུའུ་གི་དཔེ་སྐྲུན་ཁང་ནང་ལ་ལོ་ངོ་8ཙམ་ཞིག་གི་ལས་ཀ་བསྒྲུབས། ཉམས་མྱོང་ཐོབ། དེ་འདྲའི་ཞིག་སྐབས་སུ་གློ་བུར་དུ་ཐོག་ཅིག་བྱས་ནས་རང་གི་ལས་ཀ་གཉེར་སོགས་ཞིག་གི་ད་དེ་གི་བསམ་བློ་དེ་ཡིན་ན་ལས་སླ་པོ་ཅིག་མ་རེད་ར། རེད་ལགས་དགེ་རྒན། རེད། ད་སྐབས་དེ་དུས་ངོ་མ་ཆུང་མ་ལྷོད་ལྷོད་བྱས་ནས་འདི་འདྲ་ཞིག་ལས་ཀ་དེ་མི་སྒྲུབ་ནས་དེ་འདི་འདྲའི་གི་ཕ་ཡུལ་ལ་ཕྱིར་ལོག་ཅིག་ཨ་འདྲའི་གི་འཁོར་ལོ་དེ་ག་རེ་ཟེར་དགོས་རེད། བསམ་བློ་དེ་ག་འདྲ་ཞིག་འཁོར་ཅིག་ད་དེ་རིང་སང་ཉིན་འདི་ཅིག་རྒྱག་འོང་དེ་བསམ་བློ་དེ་ཅི་འདྲ་གི་ཅིག་ནོར་སོང་ཟིག་བསམ་གྱི་ན་དེ་ནི་མི་འདུག་ཨ། ནོར་སོང་ཟིག་མི་བསམ་གི། ལགས་སོ། ཡིན་ན་ཆེས་ཡང་དག་པ་ཟིག་ན་ལ་ཞིག་ཞིག་ག་དཀའ་གི་ཨ་ན། ལགས་སོ། རེད། ད་འོན་ཀྱང་འགྱོད་པ་སྤུ་ཙམ་ཡང་མེད་གི། ཡང་ན་མ་འོངས་པ་གི་ལམ་ཁ་ཟིག་ན་ཆོག་གི། ཡང་ན་ད་ལྟ་གནས་བབ་གི་རང་གི་ཚོང་གཉེར་གི་ལས་ཀ་འདི་ཟིག་ན་ཆོག་གི། རྒྱུན་ལྡན་གི་འཚོ་བ་ཁ་ཕྱོགས་འདི་ཚང་མ་སེམས་ན་ཙི་གི་ས་བོ་རི་མོ་དེ་སྟབས་གི་ནམ་རྒྱུན་རང་གི་སེམས་ནང་ན་ཁ་གང་བདེ་སྐྱིད་གི་ཁང་དང་འདི་མོ་ཟིག་རེད། ད་སྔན་ཆད་གི་གདམ་ག་དེ་ཅིག་ནོར་འཁྲུལ་བྱུང་སོང་ཡང་ན་འགྱོད་སེམས་དེ་མོ་མེད་གི། ལགས་སོ་ལགས་སོ་ལགས། ད་སྐབས་དེ་དུས་ན་ཁྱེད་རང་གིས་ད་འདི་ན་ཕ་ཡུལ་ལ་ཕྱིར་ལོག་དགོས་རྒྱུ་གཅིག་དེ་ནི་རང་གི་སྤུ་གུ་དང་ཕྱོགས་གཅིག་ནི་ད་བུ་དང་བུ་མོ་གི་ཆེད་དུ་རེད། རེད། ཕྱོགས་གཞན་ཞིག་ནས་རང་གིས་སྒྲུབ་བསམ་གྱི་ལས་ཀ་ཅིག་སྒྲུབ་དགོས་རེད་བ། རེད་རེད། ང་ཚོ་ལྷ་ས་ལ་འགྲོ་དུས་དེ་འདྲའི་གི་ཁེ་ལས་ཅིག་གི་སྒོ་ཁ་དེ་འདྲ་ཡི་གེ་བྲིས་འདུག་རང་གིས་སྒྲུབ་བསམ་པའི་ལས་ཀ་ལ་དུས་ཚོད་འདང་ངེས་ཤིག་ཡོད་པའི་བཀྲ་ཤིས་སྨོན་འདུན་ཡོད་ཟེར། རེད། དེ་ད་ངོ་མ་རེད། ཁྱེད་རང་ཡིན་ན་སྤྱིར་བཏང་གི་འདི་འདྲའི་གི་གཞིས་ཀ་ཅིག་ད་ལས་བྱེད་ཀྱི་བསམ་བློ་འདྲ་ཟེར་གི་ནི་འདྲ་དེ་ཆུང་ཆུང་ཀུན་ནས་འདི་འདྲའི་གི་ཅིག་བག་ཆགས་འདྲ་ཞིག་ཡིན་ན་རྐྱེན་གློ་བུར་བ་ཅིག་བྱུང་བ་ཡིན་ན། རེད་རེད། ད་སྤྱིར་བཏང་གི་ང་སློབ་ཆེན་སློབ་གྲྭ་མཐར་ཕྱིན་ནི་རྗེས་ནི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནང་ནི་ད་རྩོམ་སྒྲིག་འགན་འཁུར་བ་གི་ལས་ཀ་དེ་ཉན་ནི་རེད་མོ། རེད། དེ་ད་དེ་སྐབས་ཐོག་དེ་ང་བུ་ཟིག་ལ་བུ་མོ་ཟིག་སྐྱེས་བསྡད་ཡོད་ནི་རེད་མོ། དེ་ན་ད་ཆེས་ཐོག་མ་གི་ང་ཕྱིར་ར་རང་གི་ཕ་ས་ཕ་ཡུལ་ལ་ཡོང་ལས་གཞི་གསར་སྤེལ་ཟེར་ན་ཆོག་གི། ད་བར་ལས་གཏོད་ཟེར་དགོས་ཀ་འདི་གི་ལམ་ཁ་འདི་ཞུགས་གོ་ནོ་གི་སྒུལ་ཤུགས་ཆེན་པོ་ངས་ཞ་ཡི་གཉིས་ཀྱིས་ང་བྱིན་བཏང་ཐལ་མོ། ལགས་སོ། ད་སྤྱིར་བཏང་གི་ང་རང་ག་ཆུང་འདྲིས་གི་ནར་སོན་ནོ་གི་འཚར་ལོངས་བྱུང་ནོ་གི་ཁྱིམ་ཚང་གི་སློབ་གསོ་ཟེར་ན་ཁོར་ཡུག་འདི་ད་རང་གི་བོད་སྐད་ཡིག་དང་འབྲེལ་བ་ཡོད་ནོ་དེ་མོ་ཟིག་རེད། དེ་སྟབས་གི་ཀན་སུའུ་ན་འདི་ལས་ཀ་གཉེར་དགོས་ནོ་ཞ་ཡི་གཉིས་སློབ་གྲྭ་བསྐྱལ་དགོས་ནོ་བུ་བཅོལ་ཁང་ནང་བསྐྱལ་དགོས་ནོ། ལགས་སོ། སྐབས་ཐོག་དེ་ད་བོད་ཡིག་སྐད་འདི་རིམ་བཞིན་མི་ཤེས་ནོ་གི་དེ་མོ་གི་གོམས་སྲོལ་དེ་མོ་ཟིག་ཆགས་གོ་གི། དེ་ད་ང་མཚོན་ནས་ཟེར་གྱི་ན་རང་གི་ད་དེ་དང་ལེན་བྱེད་ཀ་ཤེས་དཀའ་གི་མོ། ཡིན་ཀྱང་ད་རང་གི་ཁྱིམ་ཚང་གི་བག་ལ་བག་ཆགས་བཞག་བཞག་ནོ་དེ་ན་ངས་རང་གི་ ངས་ཚད་བཟུང་ཐུབ་ནོ་གི་སྐབས་ཐོག་དེ་ངས་ཞ་ཡི་ལ་ཡིན་གཅིག་མིན་ཡང་བོད་ཡིག་བོད་སྐད་ཟིག་སྦྱངས་ན་དེ་ཧྲ་གི་དེ་བསམ་གི། དེ་སྟབས་གི་ད་དེ་དབང་ཟིག་གི་ད་ཀ་དག་གཞིས་ཀ་གི་ཡུལ་ཕྱོགས་འདི་ཅིག་ལས་འབྲེལ་ཟིག་བྱུང་། དེ་སྟབས་གི་ད་ཞ་ཡི་གཉིས་ཀ་ཆེད་ལ་ད་གཙོ་བོ་ཅིག་ཞ་ཡི་གཉིས་ཀ་འདི་ཡོང་ད་ང་རང་ག་ཆུང་དུས་འཚར་ལོངས་བྱུང་ནོ་གི་ཁོར་ཡུག་དེ་དང་འདྲ་གི་ཞ་ཡི་ལ་དེ་ནི་ལག་ཟིག་ཆགས་ཐུབ་ཀྱི་ན་མང་བ་ན་ད་ཆེ་ཆེ་ཟིག་ན་ལ་ཕྱེད་ཀ་དཀའ་གི་ལ། འོན་ཀྱང་མ་མཐའ་ཡིན་ན་ལ་རང་གི་མི་གཤིས་ཡག་པོ་ཟིག་ཆགས་ཐུབ་གི་ར། ཁོར་ཡུག་འདི་གི་ནང་ན། དེ་སྟབས་གི་ད་ངས་ཞ་ཡི་གཉིས་ཀ་ཆེད་ལ་ཕྱིར་ར་ཡོང་ནོ་དེ་གཅིག་རེད། དེ་ལས་གཞན་ད་ང་རང་ག་ལ་ཡང་ཆུང་དུས་ཟིག་གི་འདི་རི་ཆུ་ནི་ནགས་གསུམ་འཛོམས་ནོ་གི་ས་ཆ་འདི་ནི་ལག་ཆགས་ནི་བྱུང་གི། ལགས་སོ། འདི་ཞིག་གི་དགའ་བོ་མོ། རི་ཆུ་ནགས་གསུམ་ན་དགའ་ནས་རང་གི་ཕ་ས་ཕ་ཡུལ་འདི་དགའ་ནོ། ད་འཚོ་བ་ཅིག་གྲོང་ཁྱེར་ནང་གི་འཚོ་བ་དེ་རོལ་ལ་བསྡད་ན་ཕྱིར་ར་ཕ་ས་ཕ་ཡུལ་ཞིག་འགྲོ་ན་དེ་བསམ་གི། དེ་སྟབས་གི་འཚོ་བ་རོལ་སྟངས་གཞན་ཟིག་འདི་ཟ་ཡོང་ཡང་དཔལ་འབྱོར་ཟིག་ན་ཆོག་གི། ཚོང་ལས་གི་ལམ་ཁ་འདི་མོ་ཟིག་གཉིས་གི་འཚོ་བ་རོལ་སྟངས་གཞན་ཟིག་ག་འགོ་བརྩམས་ན་བསམ། དེ་ནི་ད་ཕྱིར་ར་ཡོང་ནོ་འདི་མོ་ཟིག་རེད། ལགས་སོ་ལགས་སོ། ད་དེ་རིང་སང་ཉིན་སྤུ་གུ་གཉིས་ལོ་ག་ཚོད་ར་ཞིག་སྤྱིར་ཡག་པོ་ན་ཆགས་གི་འདུག་པས། ཡག་པོ་ད་ཆགས་འདུག་གི། ལགས་སོ། བུ་མོ་ལོ་13་ཡིན། ལོ་13། ལགས་སོ། བུ་ལོ་12་རེད། ལགས་སོ་ལགས་སོ་ལགས་སོ། རེད། ད་ཕྱིར་ཕ་ཡུལ་ལ་སླེབས་ཚར་དུས་ཡང་ཁོ་རུ་འཚར་ལོངས་བཟོ་སྟངས་དེ་ཡང་མ་འདྲ་གི་ཅིག་རེད་ཨ། རེད་རེད། ད་ང་ཚོ་ཡིན་ན་འདྲ་འདྲ་རེད། དེ་རིང་སང་ཉིན་ཨ་ཕ་ཆགས་ཚར་དུས་ལ་ད་སྤུ་གུ་ཆུང་ཆུང་ཡིན་ལ་ར། རེད། ད་གྲོང་ཁྱེར་ནང་ལ་འདུག་འདུག་དུས་ནས་ལ་ཡང་སློབ་སྦྱོང་དེ་ཚོ་ལ་སྤྱིར་བཏང་རིག་གནས་འདྲ་མི་འདྲ་མང་པོ་སྦྱོང་རྒྱུ་གི་གོ་སྐབས་ཡོད་ཀྱི་རེད། ཡིན་ན་ཡང་རང་གི་ཡང་ས་གནས་རང་གི་རིག་གནས་ལ་སོགས་པ་དེ་ཚོ་དེ་ལ་ཡང་སྒོ་མཚམས་དེ་ཚོ་བཀག་ཟེར་ལ། ད་ཕ་ཡུལ་ལ་གཏོང་། དགོན་པ་ན་དེ་འདྲ་ན་གཏོང་། ཡང་ན་བོད་ཡིག་དགེ་རྒན་དེ་འདྲ་གི་གླ་སྤྲད་ནས་དེ་འདྲ་སློབ་སྦྱོང་བྱེད་བཅུག་གི་ཡོད། རེད་ལ། ད་དེ་ཚང་མ་གི་ང་ཚོ་ད་མི་རིགས་སུ་དང་སུ་ཡིན་ན་དེ་གི་རང་གི་རིག་གནས་དེ་ད་བདག་པོ་དང་རྒྱུན་འཛིན་བཟོ་རྒྱུ་དེ་ངས་ད་རེད་ལ་མི་ཚང་མ་ལ་འགན་ཡོད་ཀྱི་རེད་བ། འགན་ཡོད་ཀྱི་རེད་ལ། ཁྱོད་རང་ལ་དེ་འདྲ་པོ་ཅིག་གི་སེམས་ཁམས་དེ་ཆེན་པོ་ཡོད་ཀྱི་རེད། ཨོ་ཡ་ཨོ་ཡ། ལགས་སོ་ལགས་སོ་ལགས་སོ། རེད། ད་ཀ་དག་གཞིས་ཀ་ཟེར་འདི་འདྲའི་གཞིས་ཀ་ཆེ་པོ་ཅིག་ངོ་མ་ང་གི་སྔོན་ཆད་འདར་དབྱངས་དང་དེ་འདྲའི་གི་ཁ་པར་ནང་ནས་ལ་ལ་རིག་བསྡད་མྱོང་བ། རེད། ཡིན་ན་ཡང་དངོས་སུ་སླེབས་ཚར་དུས་འདི་འདྲའི་གི་ཆེན་པོ་དང་ཕུན་སུམ་ཚོགས་པ་ཡིན་རྒྱུ་དེ་ཧ་གོ་མ་བྱུང་། རེད། ད་དེ་ཡིན་དུས་འདི་གི་ལས་ཀ་ལས་པའི་བརྒྱུད་རིམ་ཁྲོད་ན་ཡང་ད་གནོན་ཤུགས་དང་དཀའ་ངལ་མང་པོ་ཞིག་འོང་ཡོད་ཀྱི་རེད་པ། རེད། དཀའ་ངལ་ད་ཞེ་གི་མང་པོ་འཕྲད་སོང་། ལགས་སོ། ད་སྤྱིར་བཏང་གི་རྒན་ལགས་ད་ཆེས་ཐོག་མ་ནི་ཀ་དག་གཞིས་ཀ་གི་འདི་ས་མཚམས་འདི་ངོ་སྤྲོད་ཟིག་ཡེད་དགོས་ཀྱི་རེད་ལ། རེད་ལ། ལགས་སོ། དེ་ན་ངོ་སྤྲོད་ཟིག་ན་ཀ་དག་གཞིས་ཀ་གི་འདི་གི་ས་འདི་ཡིན་གྱི་ན་འུ་ཆོ་གི་ད་མཚོ་སྔོན་སོགས་ཀྱི་སྔ་འགྱུར་རྙིང་མ་གི་ཆབ་སྲིད་གི་སྤྱི་བདག་ཆེན་མོ་ཨ་རོང་ཏཱ་བླ་མ་སྐུ་ཕྲེང་རིམ་བྱོན་གི་ད་བླ་བྲང་གི་སྐྱེད་མོས་ཚལ་ཕུན་སུམ་ཚོགས་པ་ཟིག་ཡིན་ནི་རེད་མོ། ད་དེ་ལྟ་གི་ད་ང་ཆོ་གི་ད་འདི་ཀ་དག་གཞིས་ཀ་གི་ས་མཚམས་འདི་གི་མཐའ་སྐོར་ན་ཡང་ང་བོད་གི་ཡང་དགོན་སྡེ་ཁག་ལ་ཡིན་ན་ཆོག་གི། ཡང་ན་གནས་འགངས་ཆེན་ཡང་གང་མང་མང་ཟིག་གི། མ་གཞི་ནི་ས་འདི་བྱིན་རླབས་ཆེ་ནི་རེད། ད་འུ་ཆོ་ད་གི་ད་ཀ་དག་གཞིས་ཀ་གི་མཐའ་འཁོར་གི་འདི་ཡིན་ནི་ཟིན་གྱི་ན་འུ་ཆོ་གི་ད་ཆི་ཟིག་བསྟན་པ་ཕྱི་དར་གི་མགོན་ཁང་ཡིན་ཟེར་གོ་ག། དེ་གཅིག་རེད། དེ་ནས་ཡང་ད་ལོ་ངོ་1000་གི་སྔ་རོལ་ལ་ད་འུ་ཆོ་མཁས་པ་མི་གསུམ་དང་ཡང་ན་ལྷ་ལུང་དཔལ་གྱི་རྡོ་རྗེ། ད་ལོ་ངོ་600་གི་སྔན་ཆད་ལ་ད་རྗེ་དོན་གྲུབ་རིན་ཆེན་ལ་རྗེ་ཙོང་ཁ་པ་ལ་སོགས་པ་གི་ད་ས་ཁོངས་འདི་ནི་བྱིན་གྱིས་བརླབས་མྱོང་བ་ཟིག་དེ་ཟེར་དགོས་ནི། ད་དེ་ང་ཆོ་ཆེས་ཐོག་མ་ཡིན་ན་འདི་གི་རང་ག་བྱིན་རླབས་འདི་ཡོད་གི། ལགས་སོ། དེ་ཡིན་དང་ན་བརྟེན་ས་གཙོ་བོ་དེ་གཅིག་རེད། ད་ཨ་ལགས་དགུ་རོང་ཚང་གི་སྒར་ཁ་ཡིན་ནོ་གཉིས་རེད། ད་གསུམ་པ་གི་ལ་ཀ་ནས་ཡིན་གྱི་ན་ད་འུ་ཆོ་དེང་རབས་ལོ་10་གི་ངོས་ཐད་ནས་བཤད་ལ་ཡོང་ནས་ཟིན་གྱི་ན་ཡང་འུ་ཆོ་དཔལ་དོན་གྲུབ་རྒྱལ་ལ། ལགས་སོ། ཡང་ན་ཨ་མདོ་བྱམས་པ་ལ་ཚང་མ་གཅན་ཚ་གི་ཡུལ་གྲུ་འདི་རུ་འཚར་ལོངས་བྱུང་ནར་སོན་ནས་ཡོང་ཟིག། ད་ཅིག་ད་བར་གི་འུ་ཆོ་གན་གི་ལ་ཀ་ནས་བཤད་ན་ལ་གཅན་ཚ་གི་འདི་ཡུལ་ཕྱོགས་འདི་ན་ད་ཅིག་མདའ་མོ་གཡང་རྫོང་ཟེར་གོ་ག། མདའ་གི་རིག་གནས་དེ་ཡང་ཞེ་གི་དར་ཁྱབ་ཆེ་ནས་ཟིག། ཡང་དམངས་སྲོལ་རིག་གནས་ལ་དེ་གི་ལ་ཀ་ནས་ཡང་ཞེ་གི་ད་འུ་ཆོ་གི་གྱ་ནོམ་པ་ཟིག་ཡོད་གི། ཕུན་སུམ་ཚོགས་པ་ཟིག་ཡོད་ནི་དེ་ཚང་མ་གཞིར་བཟུང་སྟེ་ད་འུ་ཆོ་ཀ་དག་གཞིས་ཀ་འདི་ནི་ད་འུ་ཆོ་གི་ཡུལ་སྲོལ་སྣེ་ལེན་ཡེད་ས་གི་འདི་མོ་གི་ཅིག་ལྟེ་གནས་ཟིག་ན་ལ་ཞིག་ག་དཀའ་རྒྱུ་རེད་ལ། རེད་ལ། དེ་ནི་ད་འདི་ནི་འདི་མོ་ཟིག་གི་སྣེ་ལེན་ཡེད་ས་འདི་མོ་ཟིག་ཆགས་སོང་རྒྱུ་ན་མང་བ་ན་ཞིག་རང་གི་ཡུལ་སྲོལ་གི་རིག་གནས་ཟིག་ན་ཆོག་གི། ས་གནས་གི་རིག་གནས་ནང་གི་སུ་བོད་གི་རིག་གནས་དྲིལ་སྒྲོག་ཡེད་ས་འདི་མོ་ཞིག་ཡག་པ་ཟིག་ཆགས་རྒྱུ་རེད་ཟིག་ལ། དེ་གི་ད་ས་འདི་འདམ་ནི་རེད་མོ། ལགས་སོ། དེ་གི་རྨང་གཞི་དེ་རེད། ས་སྐྱིད་པོ་གི་འདི་ནས་ཟི་ལིང་ནས་ལ་ཡང་ཐག་ཉེ་པོ་རེད་བ། ཐག་ཉེ་པོ་རེད་མོ། ད་རླངས་འཁོར་ནང་ནས་ཆུ་ཚོད་1་རང་འགོར་གི་མི་འདུག་བ། རེད་རེད། ངོ་མ་ཧ་ཅང་ལམ་བདེ་མོ་རེད། བརྙན་ལམ་ཚོ་བདེ་མོ་རེད། ཨོ་ལེ་ཨོ་ལེ། ད་ང་ཚོ་དྲ་གྲོགས་རྣམ་པ་གི་ག་ཚོད་ཡིན་ན་ས་ཆ་འདི་ལ་ཡོང་གི་ན། རེད། ཟི་ལིང་ནས་འདི་ཡོང་གི་ན་ད་ཆུ་ཚོད་1་ལ་འགོར་གི་མི་འདུག་ཧ་ཅང་སྐྱིད་པོ་རེད་འདུག་བ། ལགས་སོ། ཨོ་ཡ་ཨོ་ཡ། དེ་སྟབས་ཀྱི་ད་ས་འདི་འདམ་འདི་ནི་ལས་ནི་རེད། ལགས་སོ། ད་ཆེས་ཐོག་མ་གི་ད་ཅིག་རྟེན་གཞི་ཟེར་ན་ཆོག་གི། བྱ་བ་གང་རུང་ཟིག་གཉེར་ན་ལ་ཡང་ན་དེ་གི་བརྟེན་ས་ཟིག་ལ་རྒྱབ་ཁེན་ས་ཟིག་དགོས་ག་ར། གཙོ་བོ་དེ་རེད། དེ་ནས་ད་ལས་ཀ་དེ་གི་རིམ་པ་བརྒྱུད་ལ་ཡོང་ན་ད་ཆེས་ཐོག་མ་ནི་ད་དཀའ་ལས་དང་མ་དགེ་རྒན་གི་བཤད་གོ་ནི་དཀའ་ལས་དཀའ་ཁག་གི་ངོས་ཐད་ནས་བཤད་ལ་ཡོང་རྒྱུ་ན། ད་ང་རང་ག་མཚོན་ནས་ཟེར་རྒྱུ་ན་འདི་གི་ཆེད་ལས་གི་ཡང་ན་མགྲོན་ཁང་ཟེར་ན་ཆོག་ཟ་ཁང་གི་བདག་གཉེར་གི་འདི་གི་ཆེད་ལས་མ་རེད། རེད་རེད་རེད། གཉིས་ནས་ཡོང་རྒྱུ་ན་འདི་གི་ད་སྤྱི་གི་བཀོད་པ་ཁང་བ་ལ་སོགས་པ་གི་འདི་གི་བཀོད་པ་འདི་གི་ཇུས་འགོད་གི་ཆེད་ལས་དེ་ཡང་མ་རེད། ད་ཆེས་ཐོག་མ་འདི་ཇུས་འགོད་ཡེད་གོ་དུས་ཡང་ན་ད་ལྟ་ལ་ཐུག་གི་འདི་གི་བདག་གཉེར་ལ་ཀ་ནི་ལ་དཀའ་ལས་ཁག་ཁག་ཞིག་གང་མང་མང་བྱུང་ཐལ། ཡིན་ཀྱང་དེ་ཚང་མ་གཙོ་བོ་རང་གི་སེམས་ནང་ན་འདི་གི་དགའ་ཕྱོགས་དེ་ཡིན་ནི་སྟབས་ཀྱིས་མུ་མཐུད་དུ་གཅིག་ནས་གཅིག་གཅིག་ནས་གཅིག་དེ་ཐག་བཅད་ཡོང་ན་བ་བ་གི་རེད་ཨང་། ཨོ་ལེ། ད་དེ་དཀའ་ལས་དཀའ་ཁག་ ཁག་གཅིག་རེད། དེ་ལས་གཞན་ད་དཀའ་ཁག་ཆེས་ཆེ་བ་ད་སྒོར་མོ་དཀའ་ཁག་རེད། རེད་ལི་ཡ། ད་འདི་འདྲ་ཞིག་གཞིས་ཀ་ཞིག་ལས་གི་ན་འདི་སྒོར་མོ་མང་པོ་ཞིག་མེད་ན་དཀའ་ལས་ཁག་པོ་ཡོད་ས་རེད་ཡ། རེད་རེད། ད་ཚོང་ལས་ཟིག་ད་འདི་ཡིན་ཕྱིན། ད་ཚོང་ཟོག་འདི་ཕྱིར་ཚོང་ཡེད་རྒྱུ་དེ་ཞིག་ཆེས་མཐར་ཐུག་གི་དམིགས་ཡུལ་རེད་ལ། དེས་ན་ཀ་དག་གཞིས་ཀ་འདི་ཡིན་ན་ཞིང་གྲོང་ཟིག་ན་ཆགས་བསྡད་ཡོད་གི་མོ། དེ་སྟབས་ཀྱིས་མྱི་མང་བོ་ཟིག་གིས་ད་ས་འདི་ན་ཀ་དག་གཞིས་ཀ་ད་དགེ་རྒན་ཆོས་བཤད་གོ་བཤད་པ་ནང་བཞིན་ད་འདི་མོ་ཡི་རང་བྱུང་གི་བཀོད་པ་འདི་མོ་ཕུན་སུམ་ཚོགས་པ་ཡོད་ནོ་ཤེས་གི་མེད་ཀ། རེད་ཨང་། དེ་སྟབས་ཀྱིས་ད་ང་ཆོ་ཚོང་ཟོག་འདི་ཕྱིར་ཚོང་ཡེད་ད་ཀ་དག་གཞིས་ཀ་ན་མགྲོན་ཁང་ཡིན་ན་ཆོག་གི། ཟ་ཁང་ཡིན་ན་འདི་ང་ཆོ་ཚོང་ཟོག་རེད་ལ། ལགས་སོ། འདི་ཕྱིར་ཚོང་ཡེད་དགོས་དུས་གི་དེ་གི་ལམ་ཁ་དེ་ད་འདི་ག་འདང་རྒྱབ་པ་ན་ཆེས་ཐོག་མ་ནི་ཞིག་དཀའ་གི་མོ། འགྲུལ་བ་དེ་མོ་མང་མེད་གི། ཡིན་ཀྱང་ད་ད་བར་ཆ་འཕྲིན་གི་དུས་རབས་རེད་མོ། དེ་འདི་ན་ང་ཆོ་གི་ད་རང་གི་ལ་དྲ་ལམ་འདི་བརྒྱུད་ལ་དེ་དང་རང་གི་ཚོང་ཟོག་འདི་ཚང་མ་དྲིལ་སྒྲོག་ལ་ཡང་ན་རེ་ཚང་མ་འདི་འགྲུལ་བ་གཞན་པ་ན་ས་ཆ་ག་ས་གང་ནས་མྱི་མང་བོ་མཚམས་སྦྱོར་ཡིན་ན་རག་གི་ཟིག་ལ་ང་ཆོ་ལ་ཡང་འདར་དབྱངས་ཟེར་ན་ཆོག་གི། དྲ་ལམ་དེ་བརྒྱུད་ལ་དྲིལ་སྒྲོག་ཡིན་ན་ཡིན་མོ། དེ་སྟབས་ཀྱིས་ད་དགེ་རྒན་ཁྱེད་རྣམ་པ་ལ་དེ་རིང་འདི་ལགས་སོ་ལགས་སོ། ཨ་རིའི་དྲ་ལམ་བརྒྱུད་ལ་ངོ་ཤེས་ནི་ཡིན་ནི་རེད། རེད་རེད་རེད། ཡེ་ཤེས་མཚོ་མོ་ལགས་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཅན་ཚ་རྫོང་དུ་གཏེར་ཁྲོམ་ཕུལ་ཞིང་། ཆུང་དུས་ནས་སྲོལ་རྒྱུན་རིག་གནས་དང་བོད་རྒྱ་ཡིག་རིགས་སོགས་ལ་བརྩོན་པ་ཆེན་པོ་བྱས་ནས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཡིག་རྒྱུགས་འཕྲོད། སློབ་ཆེན་མཐར་ཕྱིན་རྗེས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་དུ་བོད་ཡིག་རྩོམ་སྒྲིག་པའི་ཕྱག་ལས་གནང་། ཕྱི་ལོ་2016ལོར་རྒྱལ་ཁབ་ཀྱི་གཞིས་གྲོང་དར་སྤེལ་གཏོང་བའི་སྲིད་ཇུས་ཀྱི་དགོངས་པ་དང་། བོད་རྒྱ་གཉིས་ཀྱི་སྲོལ་རྒྱུན་སློབ་གསོ་མྱོང་བ། རང་གི་ཕུགས་འདུན་མངོན་འགྱུར་ཡོང་ཆེད། གཞུང་གི་ལས་གནས་བསྐྱུར་ནས་ཕྱིར་ཕ་ཡུལ་དུ་ལོག་པ་དང་། ལོ་གསུམ་ལ་ཇུས་འགོད་དང་བཟོ་སྐྲུན་བྱས་རྗེས། 2018ལོར་ཀ་དག་གཞིས་ཀ་ཞེས་པའི་རིག་གནས་ཡུལ་སྐོར་ཞབས་ཞུ་ལྟེ་གནས་འདི་དངོས་སུ་སྒོ་འབྱེད། དེ་སོང་ཡེ་ཤེས་མཚོ་མོ་ལགས་ཀྱིས་ཕ་ཡུལ་གྱི་ན་གཞོན་མང་པོའི་སྣེ་ཁྲིད་དེ་ཡུལ་སྐོར་རིག་གནས་ཇེ་ཡག་ཇེ་དགའ་ཡོང་བར་འབད་བརྩོན་བྱེད་བཞིན་འདུག། བུ་མོ་གཅིག་གིས་ཟེར་དགོས་ར། ང་ཚོ་རེད་ལ། ད་ཁམས་པ་གིས་ཟེར་ན་བུ་མོ་ཟེར། བུད་མེད་གཅིག་གིས་ད་ལས་གཏོད་བྱས། ད་ཁྱོད་ལོ་དེ་འདྲའི་མང་པོ་ཅིག་རང་ལ་ཉམས་མྱོང་ཟེར་ན་ཡང་འདྲ། དེའི་ནང་ནས་རང་ལ་ཡང་ཐོབ་བྱ་ཟེར་དགོས་ལ་རེད་གོ། རེད། རང་གིས་ད་ཨོ་དེ་འདྲའི་ང་གདམ་གསེས་དེ་འདྲའི་འདུག་ཨ་བསམ་གྱི་དེ་འདྲའི་ཉམས་མྱོང་འདྲ་ག་འདྲ་བྱུང་ས། རེད་རེད། ཉམས་མྱོང་ད་སྤྱིར་གི་ཆེས་ཐོག་མ་ནི། ང་མཚོན་ནས་ཟེར་གྱི་ན་ལས་ཀ་འདི་འདྲ་ཟིག་གཉེར་ན་ཆེས་ཐོག་མ་གི་ང་རང་གི་ཚང་ངའི་རང་གི་སེམས་ན་ཡོད་ནོ། ངའི་རང་གི་དགའ་ཕྱོགས་དེ་རེད། དགའ་ཕྱོགས་དེ་ཡོད་ནོ་གི་རྨང་གཞི་ལ་གི་ནི་ངས་ལས་ཀ་འདི་གཉེར་ན་ད་དཀའ་སྡུག་དཀའ་ལས་དཀའ་ཁག་གང་འདྲ་ཟིག་འཕྲད་ན་ལ་དེ་གདོང་གཏུག་ཐུབ་གི། དེ་རིང་སང་ཉིན་ན་ང་ཚོ་བོད་གི་ས་ཆ་ཡིན་ན་བུ་མོ་ཚོ་གི་ལས་གཏོད་ཟེར་དགོས་ནི་རེད་གོ། རེད། དེ་འདྲ་བཟོ་མཁན་མང་པོ་འདུག་ཨ། རེད། ད་ཁྱོད་རང་གི་ལྟ་ན་དེ་རིང་སང་ཉིན་ང་ཚོ་བོད་པ་གི་མཐོ་སྒང་གི་བུ་མོ་ཚོ་ལ་ཡང་རེ་བ་གསར་པ་ཞིག་རེད་འདུག་བསམ་གྱི་དེ་འདྲའི་སྣང་བ་ཨེ་འདུག། ཡོད་གི་ཡོད་གི། ལགས་སོ། ཞིག་གི་ད་ལྟ་ཡིན་ན་ད་སྤྱི་ཚོགས་ལས་རིགས་སོ་སོའི་ནང་ལས་གཏོད་པ་གང་མང་མང་རེད། ནང་སྒོས་སུ་བོད་གི་བུད་མེད་གང་མང་མང་ཟིག་གི་ལས་གཏོད་གི་ལམ་ཁ་འདི་ཞུགས་གོ་གི་ན། དེ་ཞིག་ག་སྣང་བརྙན་གསར་བ་ཟིག་ལ་ཡང་ན་རེ་བ་མངོན་གསལ་དོད་པོ་གི་རེ་བ་ཆེན་པོ་ཟིག་ཡོད་ནོ་གི་སྣང་ཚུལ་དེ་རེད། དེ་འདི་ན་ང་རང་ག་མཚོན་ནས་ཟེར་གྱི་ན་ལ། ད་འུ་ཆོ་གཞུང་ཕྱོགས་གི་ལས་ཀ་ད་མྱི་མང་པོ་སྒོ་ཆུང་གཅིག་གི་ནང་འཛུལ་གོ་ནོ་རྣམ་པ་རེད་ལ། དེ་ཚང་མ་ལས་ཀ་དེ་རྒྱལ་ཁ་གི་ལས་ཀ་དེ་རག་ཐུབ་གི་ཟེར་ན་ཞེ་དཀའ་མོ་བྱེད་དང་ར། ལགས་སོ། དེ་ན་རང་རང་སོ་སོ་ནི་ད་འཁོར་བ་ཟིག་གཉེར་དགོས་རྒྱུ་ཡིན་གཅིག་མིན་གཉིས་དཔལ་འབྱོར་གི་ལམ་ཁ་འདི་སྙོག་དགོས་ག། དེ་སྟབས་ཀྱིས་རང་རང་གི་ལས་གཏོད་ཟིག་ཡིན་ན་ཐོག་མ་ཉིད་ནས་ཅིག་རང་གི་དགའ་ཕྱོགས་དེ་ལྟར་འཇུག་དགོས་གི། ཁྱོད་དགའ་ཕྱོགས་མེད་ན་ཡང་ད་ལས་རིགས་ཆེད་ལས་ན་དེ་འདེམས་དགོས་དུས་ཁ་ཐོག་དགའ་ཕྱོགས་མེད་ལ་ཡང་ཁྱོད་དེ་འདེམས་ན་རྒྱུན་བསྲིང་ཐུབ་གི་མ་རེད་ངས་བསམ་ན། དེ་ལྟ་བུ་ད་བར་ཞིག་གི་སྣང་ཚུལ་ཞིག་ཡག་པོ་འདུག་ངས། དེ་རེད་དེ་རེད། དེ་རེད། ངོ་མ་རེད། ངོ་མ་རེད། ད་ད་ལྟ་ཚང་མ་གི་ད་ཡ་སློབ་གྲྭ་ཆེན་པོ་དུ་འགྲོ་དགོས་ཀྱི་གི་ངེས་པ་ལ་མེད་ད། སློབ་གྲྭ་ཆེན་པོ་ལ་སོང་ཚར་ན་ཡང་ཡིན་གཅིག་མིན་གཅིག་ཅོག་གི་ཕུ་རུ་གཅིག་རག་དགོས་ཀྱི་ལ་ངེས་པ་མེད་ད། རེད། རང་གི་ས་གནས་འདི་གི་འདི་འདྲའི་རི་ཡག་མོ་ཆུ་ཡག་མོ་མཁའ་དབུགས་ཡག་པོ། ཨོ་ཡ་རེད། ཨོ་ཡ་རེད་ལ། ཐོན་ཁུངས་ཕུན་སུམ་ཚོགས་པ། རིག་གནས་རྣམ་པ་ཕུན་སུམ་ཚོགས་པ་དེ་ཚོ་བེད་སྤྱོད་ཡག་པོ་བྱེད་ཐུབ་ན། རང་གི་འཚོ་བ་སྐྱེལ་ཐབས། གཞན་ལ་ཕན་བདེ་སྤྲོད་ཡ་དེ་ཚོ་ད། རེད་ལ། རང་གི་སྒོ་ཁ་ལ་དེ་འདྲའི་སྐབས་རེ་ལ་ཡོང་མཁན་ན་དེ་འདྲ་རེད་འདུག་བ། རེད་རེད། དེ་ད་དངོས་གནས་རེད་གི་ལ། ད་ལྟ་རེད། ད་ལྟ་རེད། ད་སྤྱིར་བཏང་དུས་རྒྱུན་དུ་དོ་དམ་བྱེད་དགོས་དེ་ཡིན་ན་འདྲ། ད་ཁྱེད་རང་འདྲ་པོ་ཅིག་ནི་ས་གནས་འདི་གཅན་ཚ་རང་གི་གཅན་ཚ་གི་བུ་མོ་ཅིག་རེད་བ། རེད་རེད། ད་འདི་གི་ནང་ལ་ཡང་ལས་ཀ་སྒྲུབ་མཁན་དེ་ཚོ་ལ་ཡང་དོ་དམ་བཟོ་རྒྱུ་དང་། ད་བདག་གཉེར་བཟོ་རྒྱུ་དེ་ཚོ་གི་ཐད་ནས་ཡང་ཐབས་ཤེས་འདྲ་ག་འདྲ་སྤྲད་གི་ཡོད། དེ་ནང་ལས་ཀ་སྒྲུབ་མཁན་མང་ཆེ་ཤོས་དེ་ལ་ཅི་རེད་བདག་གཉེར་བཟོ་དཀའ་མོ་ན་དེ་འདྲ་འདུག་པས། སྤྱིར་བཏང་གི་དེ་འདྲ་དཀའ་མོ་མི་འདུག། ལགས་སོ། རྒྱུ་མཚན་ད་འུ་ཆོ་གི་ཚད་རིམ་གི་ངོས་ཐད་ནས་བཤད་ན་ཚད་རིམ་ཆེ་ཤོས་གི་མགྲོན་ཁང་ཡིན་ན་ཆོག་ཟ་ཁང་བདག་གཉེར་གི་ཐབས་ལམ་གང་མང་མང་ཡོད་ག། ལགས་སོ། ད་ངས་བསམ་ན་རང་ལ་འཚམ་ནོ་གི་ཀ་དག་གཞིས་ཀ་མཚོན་ནས་ཟེར་གྱི་ན་ས་གནས་རང་གི་མི་གི་གཤིས་ཀ་ཟེར་ན་ཆོག་གི་འཇོན་ཐང་ཟེར་ན་ཆོག་གི་ཡང་ན་རང་གི་སེམས་ཁམས་འཚམ་ནོ་གི་དེ་གི་དོ་དམ་གི་ཐབས་ལམ་དེ་ན་ད་ཆེས་ལེགས་ཤོས་ཐབས་ལམ་དེ་རེད། ངས་བལྟས་ན། ད་སྤྱིར་བཏང་གི་ངི་ཆོ་གི་འདི་ནི་ལས་ན་ད་ཆེས་མང་དྲགས་ན་དབྱར་གཞུང་ཡིན་ནི་རེད་མོ། དབྱར་གཞུང་གི་ཆེས་མང་དྲགས་ད་དུས་ཚོད་ལྟ་ནས་བཤད་ནས་ཡིན་གྱི་ན། ད་ང་ཆོ་ལས་མི་རྙིང་གོ་40་ལྷག་དེ་མོ་ཟིག་དེ་གི་ནང་ན་ད་ཆེད་ལས་གི་ཆེད་སྦྱོང་གི་མ་བྱན་གི་ཁག་ཟིག་ཡོད་ནི་རེད། དེ་ན་ང་ཆོ་གི་ད་སྤྱི་ཚོགས་ལས་རིགས་སྙེག་མ་ཐུབ་ད་ནོ་ད་ལས་སྒུག་སློབ་མ་ཟེར་གོ་ག་ང་ཆོ་གི་དེ་གི་ཁག་ཟིག་ཡོད་ནི་རེད། དེ་ན་ང་ཆོ་གི་ད་ས་གནས་གི་ང་ཆོ་གྲོང་ཚོ་འདི་ཀ་དག་གཞིས་ཀ་གི་མཐའ་འཁོར་གི་འདི་གི་ཨ་ཅེ་མང་ང་ཟིག་ཡོད་ནི་རེད། ལགས་སོ། དེ་གི་ཆོ་དེ་གི་གཞན་ད་ད་གི་སློབ་གྲྭ་ནང་ནས་སློབ་མཐར་ཕྱིན་མ་ཡོང་ནོ་གི་ཆོ་གི་དངོས་སྦྱོང་གི་སློབ་མ་ཁག་ཟིག་ཡོད་ནི་རེད། དེ་འདི་ན་གི་ཆོ་སོ་སོ་ནས་མ་གཞི་ནས་100%་རང་གི་བོད་རེད་མོ། དེ་འདི་ན་ད་སྤྱིར་གི་ང་ཆོ་གི་ཐུན་མོང་གི་ལྟ་ཚུལ་ཟེར་ན་ཆོག་གི་རིན་ཐང་ལྟ་ཚུལ་འདྲ་འདྲ་མོ་ཡིན་གྱི་མ་རེད་ལ། འོན་ཀྱང་རང་གི་ཅི་ཚང་མ་རུ་གི་རང་གི་རང་ག་བོད་པ་ཡིན་ཟེར་ནོ་ཡང་ན་ས་གནས་འདི་ཟིག་གི་བརྩི་སྲུང་ཡིན་ནོ་དེ་གི་ཕྱོགས་དེ་ཡིན་ན་ལ་ཞིག་གི་ཅིག་འདྲ་བོ་རེད་ཡ། ལགས་སོ། དེ་ཕན་ཆད་གི་ད་ད་ཅིག་རང་གི་ཟ་ཁང་གི་དོ་དམ་གི་ཟེར་ན་ཆོག་གི་ཡང་ན་མགྲོན་ཁང་གི་དོ་དམ་དེ་གི་ཆེད་སྦྱོང་གི་དེ་གི་ཤེས་བྱ་གི་རིགས་ཡོད་ཀ་དེ་ན་རྒྱུན་ལྡན་གི་ང་ཆོ་གི་ཆོ་ཧ་ར་སློབ་ཁྲིད་ཡིན་ན་ཆོག་གི་ཡང་ན་དྲ་ཐོག་ལ་དེ་ནི་སྦྱོང་བ་ཡིན། དེ་འདི་ན་ཞིག་གི་འཛོམས་སུ་འཛོམས་པ་ཡང་ན་ཞིག་གི་ཕུན་སུམ་ཚོགས་པ་ཟེར་ན་ལ་ཤེས་དཀའ་གི། འོན་ཀྱང་རང་ག་འཚམ་ནོ་གི་དེ་མོ་གི་བདག་གཉེར་ལ་དོ་དམ་གི་ལ་ཀི་ནི་ང་ཆོ་གི་ཞིག་གི་ཡག་པ་ཟིག་དེ་མོ་ཟིག་འབྲི་ད་ནོ་དེ་མོ་ཟིག་རེད་ཡང་ཨང་། རེད་ད་ཞིག་གི་ད་ཡག་པ་ཡག་པ་ཟིག་རེད་དེ་མོ་ཟིག་ན་ལ་ཤེས་དཀའ་རྒྱུ་རེད། རེད། དེ་ཁྱེད་རང་བཤད་ད་ལས་ཀ་ལས་མཁན་སྔ་ཕྱི་ཚང་མ་ཚོ་དེ་དུས་རྒྱུན་དུ་ད་མི་40་འདྲ་ཅིག་ལས་སླ་པོ་མ་རེད་ཨ། རེད་ཨང་། ཁྱེད་རང་གི་འདི་ཀ་དག་གཞིས་ཀ་ཅིག་ཡོད་ས་རེད། འདི་གི་ས་གནས་འདི་གི་ད་དེར་སོང་ཉིན་ཞང་ཁྲུན་ཀྲིན་ཤིན་ཟེར་གི་འདུག་ཨ། རེད་རེད་ཨང་། ཡུལ་གྲོང་གི་དར་སྤེལ་གཏོང་རྒྱུ་དང་ས་གནས་གི་ཐོན་ལས་དེ་འདྲ་ལ་ཡང་རང་གི་ནུས་པ་ཅིག་ཁྱེད་རང་གི་ལ་འདོན་ཐུབ་གི་འདུག་བསམ་གྱི་ན་དེ་འདྲ་འདུག་པས། རེད་རེད་ཨང་། དེ་ད་འདོན་ཐུབ་གི་བསམ་རེད། དེ་སྤྱིར་བཏང་གི་ད་འདོན་ལ་འདོན་བཞིན་ཡོད་རེད། ལགས་སོ། རེད་རེད་རེད། མུ་མཐུད་དེ། རེད། ད་སྤྱིར་བཏང་གི་དེ་འུ་ཆོ་གྲོང་སྡེ་དར་སྤེལ་ཟེར་གོ་ཀ་གྲོང་སྡེ་དར་སྤེལ་འདི་མཚོན་ནས་ཟེར་གྱི་ན། ད་མཐར་གཏུགས་སོང་ན་ང་ཆོ་ད་ཀ་དག་གཞིས་ཀ་ཟེར་ན་ཆོག་གི་ཡང་ན་རིག་གནས་ལྗོངས་རྒྱུ་གི་ལས་རིགས་ཟེར་ན་ཆོག་གི་བཟའ་བཏུང་ལས་རིགས་འདི་མཚོན་ནས་ཟེར་གྱི་ན་ད་གྲོང་ཁྱེར་ལ་ང་ཆོ་ཞིང་སྡེ་གི་བར་གི་ལམ་ཐག་ཇེ་ཉེ་གཏོང་གི་ནོ་གི་ཐབས་ལམ་ཟིག་རེད་ལ། རེད། དེ་ངོས་འཛིན་བྱས་ན་མི་ཆོག་པ་མེད་གི། དེས་ན་ང་ཆོ་ཀ་དག་གཞིས་ཀ་མཚོན་ནས་ཟེར་གྱི་ན་ལ་སྤྱིར་བཏང་གི་ང་ཆོ་གི་གཞུང་གི་ད་རྒྱ་བོད་སོག་གསུམ་གི་འགྲུལ་བ་གང་མང་མང་ཡོང་གོ་གི། ཡང་ན་ང་ཆོ་གི་དེ་རང་གི་ཐབས་ལམ་ཟེར་ན་ཆོག་གི་ཡང་ན་རང་གི་ཡོད་ནོ་གི་ཁྱད་ཆོས་འདི་གཞིར་བཟུང་སྟེ་དང་འགྲུལ་བ་ཆོ་དྲིལ་སྒྲོག་ལ་ན་ས་གནས་གི་རིག་གནས་ཡུལ་སྲོལ་གོམས་གཤིས་ལ་ཐ་ན་ང་ཆོ་ཀ་དག་གཞིས་ཀ་ད་རང་གི་ལྗོངས་རྒྱུ་གི་ལམ་ཐིག་ཟིག་ཡོད་མོ། གནས་སྐབས་གི་གཅན་ཚ་ནང་ཁུལ་རེད། དེ་ཚང་མ་ཚང་མ་བརྒྱུད་རེ་ལམ་ཐིག་དེ་བརྒྱུད་ལ་དེ་དང་གཅན་ཚ་གི་ཡུལ་སྲོལ་གོམས་གཤིས་ལ་རིག་གནས་ལ་དེ་མྱོང་རོལ་ཡེད་བཅུག་གི་དེ་ལ་གི་ན་ཞེ་གི་ཕན་ཐོགས་ད་གི། ད་གཞིར་བཞག་གི་ཆེ་ཅིག་ད་གི་འུ་ཆོ་གི་ད་ཞིང་གྲོང་དར་སྤེལ་ཟེར་གོ་ག་ལགས་སོ། འདི་འདི་ན་ཆེས་ཐོག་མ་ནི་ད་ང་ཆོ་ཀ་དག་གཞིས་ཀ་འདི་ལྟ་བུ་ཡང་ན་ཅིག་རིག་གནས་ལྗོངས་རྒྱུ་ཁ་ཕྱོགས་ལྡན་ནི་འདི་གི་ད་དམངས་སྲོལ་མགྲོན་ཁང་དམངས་ཤག་ཟེར་གོ་ནི་ཟ་ཁང་ན་རང་གི་ཁྱད་ཆོས་ཡོད་ནོ་གི་དེ་རྨང་གཞི་བཟུང་བཏང་ན་འགྲུལ་བ་ད་སྤྱིར་བཏང་གི་དེ་དམིགས་ཡོང་ནོ་ཡོད་གི་མོ། རང་གི་རི་ཆུ་ནགས་གསུམ་ཟེར་ན་ཆོག་གི་ད་རང་བྱུང་གི་བཀོད་པ་འདི་ཕུན་སུམ་ཚོགས་པ་ཟིག་འདི་ནམ་ཡིན་ན་མྱི་གི་སེམས་ཁ་ཕྱོགས་ག་དེ་ལྟ་ཡོང་ན་འགྲུལ་བ་ཡོང་ནོ་གི་རྨང་གཞི་ལ་གི་ན་མཐའ་སྐོར་གི་མྱི་ཅིག་ད་ལས་ཀ་ཟེར་ན་ཆོག་གི་ཡོང་སྒོ་ལ་དེ་གི་ལ་གི་ན། ཤུགས་རྐྱེན་ཐེབས་ཐུབ་གི་ཡ། ལགས་སོ་ལགས་སོ། དེ་མོ་ཟིག་རེད་ལ་རྒན། ད་ང་ཚོ་ད་ལྟ་ལེ་ཚན་ལས་བཞིན་པའི་དུས་ཚོད་ཡིན་ན་ཕལ་ཆེར་ནམ་ཟླ་སྟོན་ཁ་གི་དུས་ཚོད་རེད། ད་དེ་ཡིན་དུས་ཀ་དག་གཞིས་ཀ་འདྲ་པོ་ཞིག་ནང་ན་ལ་ད་དུས་ཚོད་ཡག་ཤོས་འདྲ་ཟེར་དགོས་ནི་རེད་གོ། རེད། རྫོགས་ལྡན་གི་དུས་སྐབས་ཟེར་ན་ཡང་ན་དུས་ཚོད་ཡག་ཤོས་དེ་ད་ལྟ་ཡིན་ལ་རེད། དུས་ཚོད་འདི་ལོ་གཅིག་གི་ནང་ནས་དུས་ཚོད་ཡག་ཤོས་ན་ནམ་ཡིན་རེད། སྐབས་དེ་དུས་ཀྱི་འདི་ནང་ལ་འགྱུར་བ་ན་ག་རེ་འགྲོ་གི་རེད། དགེ་རྒན་ཁྱེད་ཚོད་དཔག་ཟིག་བྱས་ན། ལགས་སོ། ད་སྤྱིར་བཏང་གི་ང་ཆོ་གི་ད་ཀ་དག་གཞིས་ཀ་ཆེས་མཛེས་སྡུག་ལྡན་པ། ལགས་སོ། རྫོགས་ལྡན་གི་དུས་སྐབས་ཡིན་ན་སྤྱི་ཟླ་4་པ་རེད། སྤྱི་ཟླ་4་པ། ངས་ད་ལྟ་སྤྱི་ཟླ་9་པ་10་པ་དེ་གི་ཡས་མས་འདྲ་ཡིན་གྱི་རེད་དྲན་བྱུང་། འདི་འདྲའི་མེ་ཏོག་ཡག་པོ། འདི་འདྲའི་ཤིང་སྡོང་ཚོ་ཡག་མོ། རེད། ཡ་ད་སྤྱི་ཟླ་4་པ་ཡས་མས་ལ། རེད། སྤྱི་ཟླ་4་པ་ད་ང་དབྱར་འགོ་ཚུགས་དུས་ད་འུ་ཆོ་བོད་ཁམས་གི་ས་ཆ་བྱས་ན་དུ་སྐྱ་སྤེལ་ཚེ་ཟླ་གི་ཟེར་གི་ན་ང་ཆོ་དེ་གཅན་ཚ་སྐད་གི་བྱས་ན། ལགས་སོ། དུ་རྩྭ་ལྡུམ་ལ་དེ་ཚང་མ་སྐྱ་ཐང་ཐང་ཡིན་ལ། རྩྭ་ལྡུམ་ལ་དེ་སྐྱེ་འགོ་མ་ཚུགས་ཟིག་ག་འོན་ཀྱང་ཀ་དག་གཞིས་ཀ་མཚོན་ནས་ཟེར་གྱི་ན་ང་ཆོ་གི་ར་སྐོར་ནང་ན་གནའ་སྡོང་ད་དགེ་ལགས་ཁྱེད་ཀྱིས་རིག་ནོ་རེད། གནའ་སྡོང་100་ཐམ་པ་ཡོད་ནི་རེད་མོ། ལགས་སོ། བརྒྱ་ལ་བརྒྱད་གི་གྲངས་ཀ་དེ་མོ་ཟིག་ད་ངོ་མ་ཡིན་ན་བརྒྱ་ལ་8་ཡོད་རེད། ད་བས་98་ལྷག་དེ་མོ་ཡོད་གི། འདྲ་གི་སྡོང་པོ། སྡོང་པོ། ལགས་སོ། འདི་གནའ་བོའི་ཤིང་སྡོང་ད་འདི་སིལ་སྡོང་སིལ་སྡོང་ཟེར་གོ་ནི་རེད་ད། སིལ་སྡོང་འདི་ཚང་མ་མེ་ཏོག་བཞད་བཏང་ནི་རེད། ད་དབྱར་ཟླ་4་པ་སྐབས་ཐོག་ད་སྒོ་ནང་འཛུལ་ཡོང་ན་ད་མེ་ཏོག་གི་དྲི་ཞིམ་འཐུལ། ད་སྡོང་བོ་ཚང་མ་མེ་ཏོག་གིས་བཀལ། ད་ཞེ་གི་ཡ་མཚན་ཟིག་ཡག་ནི་རེད། དེ་ད་ཞེ་གི་མཛེས་སྡུག་ལྡན་ནོ་གི་དུས་སྐབས་རེད། ད་ཕྱི་ལོ་གི་དབྱར་ཟླ་4་པ་ནང་དགེ་ལགས་ངས་ཁྱེད་རྣམ་པ་གདན་ཞུས་ནས། ལགས་སོ་ལགས་སོ། ང་ཚོས་ཀྱང་འདི་ན་བཞུགས་མཁན་གྱི་ད་ང་ཚོ་བརྙན་འཕྲིན་འདི་ལྟ་མཁན་ཡིན་ན་ནི་ཕྱོགས་མང་པོ་ཡོད་རེད། རེད། རེད་ལ། གལ་སྲིད་ཁྱེད་རྣམ་པ་ད་ང་ཚོ་མདོ་སྨད་ས་ཆ་དང་ཡང་ན་མཚོ་སྔོན་ས་ཆ་གཅན་ཚ་ས་ཆ་གི་ཕྱོགས་ན་ད་ ངས་བལྟས་ན་ཟླ་བ་བཞི་པ་བོ་ཡག་ཤི་ལི་དེ་དེ་ཡིན་ན་ཡང་དབྱར་དགུན་སྟོན་དཔྱིད་ཚང་མ་ལ་ད་ཁྱེད་རང་གི་ཕེབས་པའི་གི་གནས་མལ་ཡག་པོ་ཅིག་གནས་ཚང་ཡག་པོ་ཅིག་རེད་བསམ་གི་དེ་འདྲ་འདུག་ཨ་ཡ་ད་དཔེར་ན་ཁྱེད་རང་གི་ཀ་ཏོ་གཞིས་ཀའི་གི་བདག་མོ་ཞིག་གི་ངོས་ནས་རེད། ད་འདི་ཞིག་གི་གཟིགས་མོ་བ་རྣམ་པ་ལ་ཀ་ཏོ་གཞིས་ཀ་གི་ད་ཁྱད་ཆོས་འདྲ་པོ་ཟེར་དགོས་ནི་རེད་གོ། ཡང་ན་ཁོ་ཚོ་ལ་ད་པ་ན་ཁྱེད་རང་འདི་ན་ཕེབས་ཤོག་འདི་ང་ཚོ་འདི་ན་ཐུན་མོང་མ་ཡིན་པའི་འདི་འདྲ་ཅིག་ཡོད་ཟེར་ནས་ད་བདེ་པོ་ཞིག་ངོ་སྤྲོད་ཅིག་བཟོ་དགོས་ན་ག་འདྲ་བྱ་དགོས་ཀྱི་རེད། ཨ་ཡ། དེ་ད་དཀའ་མོ་ཟིག་ཨ་རེད་རེད། འདི་ནི་གཙོ་བོ་དེ་ང་ཚོ་ཡེ་ཤེས་མཚོ་མོ་ལགས་ཀྱི་འདི་ན་སྒུག་བསྡད་གི་རེད། དེ་གཙོ་བོ་ཅི་ཡིན་གྱི་རེད། ཨ་རེད་ཨ་རེད། དེ་ད་རེད་རྒན་ལགས། ད་ཆེས་ཐོག་མ་ནི་རྒན་ལགས་ཀྱི་ད་བྱུང་མཚམས་སྦྱོར་ཟེར་ན་ཆོག་གི་ཡང་ན་གདན་ཞུ་ཡག་པོ་བྱས་སོང་ཨ། དེ་ཐུགས་རྗེ་ཆེ་ཞུ་ནས། དེས་ན་ད་ཀ་ཏོ་གཞིས་ཀ་མཚོན་ནས་ཟེར་རྒྱུ་ན་འུ་ཆོ་གི་རང་བྱུང་གི་བཀོད་པ་ཕུན་སུམ་ཚོགས་པ་ཟིག་རེད་ལ། རི་ཆུ་ནགས་གསུམ་འཛོམས་པ། ལགས་སོ། ཡིན་ན་ཁ་གི་ཟལ་མོ་ཡིན་པ། དེ་ན་མེ་ཏོག་ལ་སོགས་པ་ད་འདི་གི་བྱ་ཞིག་གི་སྙན་མོ་འདི་མོ་ཡོད་ཀ། དེ་འདི་ན་འུ་ཆོ་ད་བར་དེང་རབས་ཀྱི་དུས་རབས་འདི་མཚོན་ནས་ཟེར་རྒྱུ་ན་ལ་ད་ཞིག་རང་བྱུང་ཁམས་ཀྱི་འདི་གི་ངལ་གསོ་ས་ལ་སེམས་ངལ་གསོ་ས་གི་འདི་ཡིན་ན། ཆེས་རིན་ཐང་ཆེ་ནོ་གི་གནས་དེ་མོ་ཟིག་ར། དེའི་སྟབས་ཀྱིས་ང་ཆོ་ཀ་ཏོ་གཞིས་ཀ་གི་ལས་མི་ཡོངས་ཀྱི་ནམ་ཡིན་ན་ད་རང་བྱུང་ཟེར་ན་ཆོག་གི་ཡང་ན་ཅིག་གི་དྲི་མ་གིས་མ་གོས་པ་གི་གནས་མཆོག་འདི་ནི་ཁྱེད་རྣམ་པ་ལ་སྒུག་བསྡད་འདུག་རེད་རེད་རེད། ངོ་མ་རེད། ཅིག་རིག་གནས་སྦྱོང་རྒྱུ་ལ་ཁ་ཕྱོགས་བསྡད་ནོ་གི་ལས་རིགས་ཟིག་མཚོན་ནས་ཟེར་རྒྱུ་ན་སྲོག་ཤིང་རིག་གནས་གི་གྲུབ་ཆ་དེ་གཙོ་བོ་རེད་ལ། ཡིན་ཀྱང་ད་ང་ཆོ་བཟའ་བཏུང་ལས་རིགས་ཀྱི་ངོས་ཐད་ན་ཡང་། ད་རྩ་འཛིན་ས་གནས་ཀྱི་ཁྱད་ཆོས་འབུར་དུ་ཐོན་ནོ་གི་ཐོན་རྫས་དེ་ད་འགྲུལ་བ་ལ་མྱོང་རོལ་ཟེར་ན་ཆོག་གི་ཡང་ན་མཚམས་སྦྱོར་བྱེད་ཐུབ་ན་ད་ལས་ཀ་འདི་མོ་ཟིག་གཉེར་ནོ་གི་ཆེས་རིན་ཐང་ལྡན་ནོ་གི་གྲུབ་ཆ་གཙོ་བོ་དེ་རེད། ལགས་སོ། ད་བཟའ་བཏུང་གི་ནང་ནས་ལ་ང་ཆོ་རྩ་འཛིན་ས་ཆ་གི་རྩ་འཛིན་གོར་མོ་ཆེ་ཟེར་ནི་ད་དེ་ཅི་ནི་སི་གི་ཟིན་ཐོ་ལ་བཀོད་བཞག་ནི་རེད། ལགས་སོ། རྩ་འཛིན་གོར་མོ་ཆེ་ཟེར་ཁ་འདྲ། ཡང་ན་རྩ་འཛིན་གི་ཉོག་ཟེར་ནི། གསེར་ཉོག་རྒན་ལགས་ཀྱིས་བཞེས་མྱོང་། ཉོག་ག་ནས་ད། ཐུག་པ་འདྲ་རེད་ད་ཅི་རེད། ཐུག་པ་འདྲ་མ་རེད་ད་ཉོག་འུ་ཆོ་སྤྱིར་གི་ཕྱེ་ལ་གསེར་མ་ལ་དེ་ད་འདི་སླ་ང་ནང་ནི་མཉམ་གཅིག་ག་བསྲེས་བཏང་ད། དེ་ཆགས་ན་བག་ལེབ་ལྟ་བུ་རེད་ད། དཔེ་བཞག་ན་བག་ལེབ་ལྟ་བུ་ད། བག་ལེབ་དེ་ནི་ཙེ་འདྲ་མཉེན་མོ་འདུག་ནི། དེ་མོ་ཟེར་ད་ཁ་ཚ་ལ་དེ་ཅན་པོ་བསྲེས་ལ་དེ་ག་ཟ་རྒྱུ། དེ་ཡང་གཅན་ཚ་གི་ཁྱད་ཆོས་ཡོད་པ། རེད། གཅན་ཚ་ཁྱད་ཆོས་ད་གཅན་ཚ་ས་ཁུལ་ནས་ལག་ཆགས་ནོ་གི་མྱི་ཟིག་མཚོན་ནས་ཟེར་རྒྱུ་ན། ཉོག་ཟོས་མ་མྱོང་ཟིག་ཕལ་ཆེར་ཡོད་མ་རེད། ལགས་སོ་ལགས་སོ། རེད། ང་ཆུང་དུས་ནས་ཉོག་ཟ་རྒྱུ་དེ་འདྲ་དགའ་མོ་མི་འདུག་ད་ནར་སོན་ལག་ཆགས་གི་ཆགས་གི་ལོ་ཡར་ར་རྒྱག་གི་རྒྱག་གི་ད་ཕྱིར་ར་རང་གི་ཕ་ས་ཕ་ཡུལ་འདི་ཅིག་ཕྱིར་ར་ཡོང་། ཡང་ན་གལ་ཏེ་མ་ཡོང་ས་ཐག་རིང་སོང་ན་ལ་ད་ཕ་ས་ཕ་ཡུལ་གི་ཟ་མ་འདི་ལ་ཡུལ་འདི་ཞིག་གི་རང་གི་དྲན་འཛིན་ན་ན་ཡིན་ན་དྲན་གི་ལ་དྲན་གི་འདུག་ནི་དེ་མོ་ཟིག་ར། ད་ད་ལྟ་ཡིན་རྒྱུ་ན་ཉོག་ཡ་ཞིག་གི་དགའ་ནོ། ཉོག་དེ་ད་ཞིག་གི་ཟོས་ན་འདོད་ནོ་གི་ཁ་ཟས་གི་གྱུར་དོན་འདི་མོ་ཟིག་རེད། ད་ས་ཆ་ག་ན་གང་ན་འགྲོ་ན་བརྗེད་རྒྱུ་རེད་དེ། རང་གི་ཕ་ས་ཕ་ཡུལ་བརྗེད་མེད་རེད། ཟས་ཅི་ཟོས་གང་ཟོས་བརྗེད་རྒྱུ་རེད་དེ། རང་གི་ཨ་ཕ་ཨ་མའི་གི་ལག་ཟས་དེ་བརྗེད་མེད་རེད་ཟེར་ནས། ད་ཆུང་དུས་གི་བག་ཆགས་འདྲ་པོ་དེ་ངོ་མ་སྤྲོ་མོ་རེད་འདུག་དེ་ད་ཡ་མཚན་རེད། ད་ཁྱེད་རང་འདྲ་པོ་བྱས་ན་ཕྱིར་ཕ་ཡུལ་ལ་ཚུར་འཁོར་ནས་འདི་ན་ལས་ཀ་ལས་རྒྱུ་དེ་ལ་ཡང་ཆུང་དུས་གི་སྐབས་སུ་ལ་ཅིག་བག་ཆགས་ཟེར་ན་འདྲ། ཤུགས་རྐྱེན་ཟེར་ན་འདྲ། དེ་དང་འབྲེལ་བ་ཡོད་ས་རེད་བ། འབྲེལ་བ་ད་བརྒྱ་ཆ་གི་100་ཡོད་གི། ལགས་སོ། རེད། ད་སྐབས་ཐོག་དེ་ལན་ཀྲུའུ་ན་ལས་ཀ་གཉེར་དགོས་ནོ་སྐབས་ཐོག་དེ་ཡིན་ན་ལ། ནམ་རྒྱུན་རྨི་ལམ་ནང་ད་རང་གི་ཆུང་འདྲིས་གི་ང་ཆོ་སྡེ་བ་གྲོང་ཚོ་ཆུང་ཆུང་དེ་གི་རི་ཆུ་ནགས་གསུམ་དེ་ན་འཇུག་འདུག་གི། དེ་ངོ་མ་དེ་མོ་ཟིག་རེད། ནམ་ཡིན་ན་ལ་རང་གི་ཆུང་འདྲིས་གི་ཕ་ཡུལ་དེ་ད་ཞིག་གི་སེམས་ནང་ན་བརྗེད་ཐབས་བྲལ་གི་མོ། དེ་མོ་ཟིག་སྤྱིར་བཏང་གི་ད་རང་ག་ཅིག་སེམས་གི་ངོ་ད་ང་ཕ་ཡུལ་དེ་ད་ནམ་ཡིན་ན་ནམ་ཞིག་ཚེ་ན་འཇུག་དགོས་གི་དེ་མོ་ཟིག་བསམ་ཡས་བསྡད་གཏོང་གི། ད་ལས་ཀ་གི་བྲེལ་འཚུབ་སྒང་ན་ཡང་ཡོང་མི་ཐུབ་ག། ལགས་སོ། ད་རྗེས་ནས་ཀ་དག་གཞིས་ཀ་འདི་མོ་ལས་འབྲེལ་ཟིག་ཡོད། འདི་གི་གོ་སྐབས་འདི་མོ་ཟིག་རག་ནི་ད་ཡིན་གཅིག་མིན་གཉིས་དམ་འཛིན་ཡེད་དགོས། ད་འདི་ད་ས་གནས་འདི་ད་ངས་བྱུང་ཤོར་གི་འཇུག་མི་ཉན་གི། དེ་མོ་ཟིག་བསམ་མི་ད་ཞིག་ད་ཕྱིར་ར་ཡོང་ནི་དེ་མོ་ཟིག། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་གི་ས་ན་འདི་ཚོ་ས་ཆ་ལ་ད་མ་འོངས་པ་ལ་ཡང་འགྲུལ་པ་མང་པོ། ང་ཚོ་འདི་ལ་འོང་ཚར་དུས་ལ་ང་ཚོ་བོད་ཀྱི་རིག་གནས་ཀྱི་སྦྲང་རྩི་མངར་མོ་ལ་ལོངས་སུ་སྤྱོད་ཐུབ་པའི་གི་བཀྲ་ཤིས་སྨོན་འདུན་ཡོད་ལ། ད་ཁྱེད་རང་གི་བྱ་བ་ལ་ཡང་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཨོ་ཡ་ཨོ་ཡ། རྒན་ལགས་ཐུགས་རྗེ་ཆེ། རྒན་ལགས། ཡ་ཡ།